ད་ང་ཚོ་བ་བཏགས་རེད་པ། བ་བཏགས་ཟེར་ན་འདི་རེད། འདི་བ་ཆུང་ཆུང་རེད་པ། བ་ཟུར། བ་ཟུར་ལབ་ཀྱི་རེད་ར། བ་བཏགས་ལབ་ཀྱི་རེད། མཉམ་དུ་ཡིན་ད། ཀ་བ་ཟུར་ཀྭ། ཀ་བ་ཟུར་ཀྭ། ཁ་བ་ཟུར་ཁྭ། ཁ་བ་ཟུར་ཁྭ། ག་བ་ཟུར་གྭ། བ་ཟུར། ག་བ་ཟུར་གྭ། ཉ་བ་ཟུར་ཉྭ། ད་བ་ཟུར་དྭ། ག་བ་ཟུར་གྭ། ཉ་བ་ཟུར་ཉྭ། ད་བ་ཟུར་དྭ། ཚ་བ་ཟུར་ཚྭ། ཚ་བ་ཟུར་ཚྭ། ཞ་བ་ཟུར་ཞྭ། ཞ་བ་ཟུར། བ་ཟུར་ཞྭ། ཟ་བ་ཟུར་ཟྭ། ཨ་ནི་ར་བ་ཟུར་རྭ། ལ་བ་ཟུར་ལྭ། ལ་བ་ཟུར་ལྭ། ར་བ་ཟུར་རྭ། ལ་བ་ཟུར་ལྭ། ཤ་བ་ཟུར་ཤྭ། ཧ་བ་ཟུར་ཧྭ། ཧ་བ་ཟུར་ཧྭ། ཤ་བ་ཟུར་ཤྭ། འོ་དེ། ལགས་སོ།